ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་ནང་བཞིན་དང་པོ་ང་རང་ཚོ་རབ་བྱུང་ན་ཨ་ནི་རྐང་པ་སྐྱིལ་ཀྲུང་བྱས་ནས་བཞུགས། ལག་པ་གཉིས་པོ་དེ་གཡས་པ་དེ་གཡོན་མའི་སྒང་ལ་བྱས། ཨ་ནི་མཛུབ་གུ་མཐེ་བོང་གཉིས་པོ་དེ་ཕར་སྦྱར། དཔུང་པ་དེ་ཏོག་ཙམ་མར་བརྐྱངས་དེ་ནས་རླུང་ཏོག་ཙམ་འགྲོ་ས་ཡོད་པ་བཟོས་ན། མཇིང་པ་དེ་ཏོག་ཙམ་མར་གུག་ན་མིག་དེ་སྣའི་རྩེ་ལ་སླེབས་ཐུབ། མཚམས་མཚམས་ན་མིག་ན་གི་རེད། ན་གི་འདུག་ན་མར་མིག་བཙུམ་ན་ཡང་འགྲིག་གི་རེད། ཡང་སྤྱན་ཏོག་གདངས་བཞག་ན་ཡང་འགྲིག་གི་རེད། ཨ་ནི་རྒྱབ་དེ་ཏོག་ཙམ་གྲུང་པོ་དགོས་ཀྱི་རེད། ལུས་པོ་གྲུང་པོ་བྱས་ན་ནི་ང་ཚོ་རྩ་དེ་གྲུང་པོ་ཆགས་ཡོང་དགོས་ས་རེད། རྩ་དེ་གྲུང་པོ་ཆགས་ན་དེ་ནི་རླུང་དང་ཁྲག་དང་དེ་ཚོ་ཡག་པོ་རྒྱུ་ཐུབ་དགོས་ས་རེད། རྣམ་སྣང་གི་ཆོས་བདུན་གསུང་གི་རེད། སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ཅིག་འདི་འདྲ་དེ་ནས་ཞུས་ཡོད་རེད། དེ་ཡོད་དུས་ང་རང་ཚོ་ད་ལུས་འདི་དགེ་བའི་ཆོས་ལ་མར་བཀོལ་དུ་རུང་བ་རེད། འདི་ལ་དགའ་བ་ཅིག་བསྒོམ་ན་གཟུགས་པོ་འདི་ཏོག་ཙམ་ལྷོད་ལྷོད་བྱུང་སོང་ན་དེ་ནི་དབུགས་ཡར་རིང་པོ་ཅིག་འཐེན་ན། མར་ལྷོད་ལྷོད་གློད་ན། ཡར་འཐེན་ན། མར་གློད། ཡར་འཐེན་ན། མར་གློད་ན། ཡར་འཐེན་དུས་ངས་དབུགས་ཡར་འཐེན་གྱི་ཡོད་བསམ་ནས་སེམས་དེ་ཡིས་དབུགས་རང་ལ་དོ་སྣང་སྤྲད་ན། ད་མར་གློད་ན། ཡར་འཐེན། མར་གློད་ན། ཡར་འཐེན། མར་གློད། ཡར་འཐེན། མར་གློད་ན། ཡར་འཐེན། མར་གློད། ཡར་འཐེན་ན། མར་གློད། འོ་འདི་གིས་ད་སེམས་ནང་རྣམ་རྟོག་མ་སླེབས། དབུགས་འབྱིན་རྔུབ་བྱེད་དེ་སེམས་ནང་རྣམ་རྟོག་མ་སླེབས་ཀྱི་ཆེད་དུ་རེད། སེམས་ནང་ལ་རྣམ་རྟོག་མ་སླེབས་ན། ཨ་ནི་སེམས་དེ་ལྷོད་ཤིག་ཤིག་བསྡད་ཀྱི་ཡོད་པ་ཡིན་ཙང་། སེམས་ལྷོད་ལྷོད་ཤིག་ཤིག་བསྡད་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སེམས་ཞི་བདེ་སྤྲོད་ཡའི་དོན་དག་ལ་ཡིན་པ་རེད། སེམས་སྐྱིད་པོ་ཅིག་བྱུང་ན་ལུས་སྐྱིད་པོ་ཅིག་དགོས་རེད་པ། སེམས་སྐྱིད་པོ་ཡོང་ཡའི་དོན་དག་དེ་ག་རེ་ཟེར་ན། ནི་གཞན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན་བསམ་ནས། སོ་སོ་ལ་ཕན་པ་སྒྲུབ་པའི་ནུས་པ་ནི་མི་འདུག་བ། སོ་སོ་ལ་ཕན་པ་སྒྲུབ་པའི་གི་མི་གཞན་ལ་ཕན་པ་སྒྲུབ་པའི་གི་ནུས་པ་འདི་ག་དུས་སླེབས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་ཨ་ནི་གཞན་ལ་ཕན་པ་སྒྲུབ་པའི་གི་ནུས་པ་འདི་སླེབས་ཀྱི་འདུག་དེ་འདྲ་སོང་ཙང་ངས་སེམས་འདུལ་བའི་གི་དོན་དག་འདི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་། ད་ཁ་སང་ནང་བཞིན་ཡང་སེམས་ནང་ལ་དགའ་བ་སྒོམ་དགོས་པ་རེད། ཁ་སང་མར་ཉལ་ནས་དེ་རིང་གཞུག་གུ་ཡར་ལངས་རྒྱུ་རག་པ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་བསམ་པའི་བླ་མ་དཀོན་མཆོག་ལ་ཐུགས་རྗེ་ཆེ་ཟེར་ནས་བསམ་བློ་བཏང་ན། དེ་རིང་ཞོགས་པ་ནས་ཨ་ནི་ད་ཉིན་གུང་བར་དུ་བསྡད་ཐུབ་ཀྱི་ཡོད་ན་མེད་ན། ང་ལ་རང་དབང་ནི་མི་འདུག་ཨ་བསམ་བློ་ཞིག་བཏང་ན། ཉིན་གུང་བར་དུ་བསྡད་ཐུབ་པའི་དབང་དུ་བཏང་པ་ཡིན་ན་ཡང་དགོང་དག་བར་དུ་བསྡད་ཐུབ་ཀྱི་ཡོད་ན་མེད་ན། འཆི་བ་ལ་ངེས་པ་མེད་པ་ཡིན་ཙང་། ཞོགས་པ་ནས་དགོང་དག་བར་དུ་བསྡད་ཐུབ་དང་མ་ཐུབ་ལ་སོ་སོ་ལ་རང་དབང་མེད་པ་ཡིན་ཙང་། ཨ་ནི་ཤི་བའི་སྐབས་སུ་ག་པར་སྐྱེ་གི་ཡོད་མེད་སོ་སོ་ལ་རང་དབང་མི་འདུག་ཨ་བསམ། མེད་པ་དེ་ཡང་སོ་སོ་གི་ཚེ་འདི་ལ་བསགས་བཞག་པའི་ཨ་ནི་ལས་ཀྱི་དབང་གིས་ཡིན་པ་དེ་དགོངས་པ་བཞེས་ན། དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་རིང་ནས་ད་ཉིན་གུང་བར་དུ་ངས་ད་སྡིག་པའི་གི་ལས་ལ་ངས་འདི་ཨ་ནི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་དམ་བཅའ་བརྟན་པོ་ཞིག་བཞག་ན། སྡིག་པ་བསགས་ཡས་དེ་གཙོ་བོ་ལུས་ཀྱི་སྡིག་པ། ངག་གི་སྡིག་པ། ཡིད་ཀྱི་སྡིག་པ་བསགས་དགོས་རེད། དེའི་ནང་ནས་ཀྱང་ངག་གི་སྡིག་པ་དེ་ང་རང་ཚོ་ལ་མང་ཤོས་ཡོང་གི་ཡོད་པ་ཡིན་ཙང་། དེ་ངས་ད་ཕན་ཐོགས་ཡས་ཀྱི་སྐད་ཆ་འདི་བཤད། ཕན་མ་ཐོགས་ཡས་མི་གཞན་ལ་ད་རླུང་ལངས་ཡས་དང་ཕྲག་དོག་འགྲན་སེམས་སྐྱེ་ཡས་དང་། ཨ་ནི་འཆལ་གཏམ་སྐད་ཆ་དང་ཕར་ཚུར་དཀྲུག་ཤིང་རྒྱག་ཡས་དང་འདི་འདྲའི་སྐད་ཆ་ནི་ངས་ཁ་ནང་ནས་དུས་ནམ་ཡང་ཐོན་གྱི་མེད་བསམ་བློ་བཏང་། འདི་བྱས་པ་ཡིན་ན་གཞན་ལ་ད་གནོད་སྐྱེལ་གྱི་པ་རེད། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཨ་ནི་མ་སྐྱིད་པ་ཅིག་ཡོང་བསྡད་ཀྱི་འདུག་མ་སྐྱིད་པ་དེ་སླེབས་པ་ཡིན་ན་སྡིག་པ་ཅིག་བསགས་དགོས་རེད། སྡིག་པ་བསགས་པའི་གི་ད་འབྲས་བུ་དེ་ལ་སྐྱེ་བ་སྔ་མ་སྐྱེ་བ་རྗེས་མ་ད་སྡུག་བསྔལ་མྱོང་དགོས་ཀྱི་འདུག་ད་སྡིག་པའི་ལས་ལ་ངས་འདི་ངས་བསགས་ཀྱི་མེད་བསམ་བློ་བཏང་། ད་ནས་བཟུང་སྟེ་ད་དགོང་དག་གཉིད་མ་ཉལ་བར་དུ་སུ་ཐུག་པ་ཡིན་པ་ཡིན་ན་ཡང་། སོ་སོ་ཡིས་སོ་སོ་ལ་མ་དགའ་མཁན་མི་ཡིན་པ་ཡིན་ན་ཡང་དགའ་མཁན་མི་ཡིན་པ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ངས་ད་རྣམ་འགྱུར་སྡུག་ཅག་ལ་ངས་འདི་རྩ་བ་ཉིད་ནས་སྟོན་གྱི་མེད་ནི་དགོངས་པ་ཞིག་བཞེས་ན། རྣམ་འགྱུར་སྡུག་ཅག་སྟོན་པ་ཡིན་པ་ཡིན་ན་གཞན་མ་སྐྱིད་པ། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་སྡུག་བསྔལ་པོ་ཅིག་ཆགས་ཀྱི་འདུག་ཨ་བསམ་བློ་བཏང་ན། ག་པར་ཕྱིན་པ་ཡིན་ན་སོ་སོ་ཡི་ལུས་ཀྱི་སྤྱོད་ལམ་དེ་ཞི་ཞིང་དུལ་བ། དགེ་བའི་ལས་ཀ་དང་མཐུན་པ། ངག་གི་སྐད་ཆ་བཤད་སྟངས་ཡིན་པ་ཡིན་ན་ཡང་། ཚིག་རྩུབ་པོ་མིན་པ། ཚིག་འཇམ་པོའི་ཐོག་ནས། མི་ལ་མིག་ལྟ་བའི་སྐབས་ལ་ཡིན་པ་ཡིན་ན་ཡང་། དངོས་གནས་ད་ཡིད་དུ་འོང་བའི་ཐོག་ནས་ལྟ་ཐུབ། མི་ལ་མིག་ལོག་ལ་ངས་དེ་རྩ་བ་ཉིད་ནས་ལྟ་གི་མེད་བསམ་བློ་བཏང་། དེ་གོམས་གཤིས་སྡུག་ཅག་ཅིག་ཡོད་པ་ཡིན་ཙང་ད་དེ་རིང་ནས་ངས་དེ་གོམས་གཤིས་སྡུག་པ་དེ་མར་ད་བཞག་ཤེས་ཀྱི་ཡིན་བསམ་བློ་བཏང་ན། མི་གཅིག་སྐད་ཆ་ཞིག་དྲིས་པ་ཡིན་པ་ཡིན་ན་ཡང་ཤེས་ཀྱི་ཡོད་པ་ཡིན་ན་འགྲེལ་བཤད་ཡག་པོ་ཞིག་རྒྱབ། ཤེས་ཀྱི་མེད་པ་ཡིན་ན་ད་ངས་ཤེས་མ་སོང་དགོངས་དག་ཟེར་ནས་རེད་བ། ཕ་རོལ་པོ་གི་ད་བསམ་བློ་དང་མཐུན་པ་བྱས་ནས་ངས་ལས་ཀ་བྱེད་ཀྱི་ཡིན་བསམ་བློ་བཏང་། རྫུན་ལ་ངས་འདི་བཤད་མ་དགོས་ན་བཤད་མ་དགོས་པ་བྱེད་ཀྱི་ཡིན། རྩ་བ་ཉིད་ནས་ད་རྫུན་དེ་གིས་ཕ་རོལ་པོ་ལ་ནི་གནས་སྐབས་མགོ་སྐོར་བཏང་པ་རེད་དེ། ཨ་ནི་དེ་ལས་ལྷག་པ་སོ་སོ་རང་ཉིད་ལ་ད་མགོ་སྐོར་ཆེན་པོ་ཞེ་པོ་བཏང་པ་ཡིན་ཙང་ད་རྫུན་གྱི་ལས་དེ་ངས་བྱེད་ཀྱི་མེད་དགོངས་པ་བཞེས་ན། མི་གཞན་ལ་ཚིག་རྩུབ་པོ་ལ་ངས་དེ་སེམས་པ་ག་ཚོད་བཟང་པོ་ཡོད་པ་ཡིན་ན་ཡང་ཚིག་རྩུབ་པོ་ལ་ངས་ཚིག་དེ་ངས་བེད་སྤྱོད་ཁྱོན་ནས་བཏང་གི་མེད་བསམ་བློ་བཏང་། མི་མང་ག་ཚོད་འདུ་འཛོམས་བྱུང་བ་ཡིན་ན་ཡང་རེད། ནང་མི་དེ་འདྲ་འདུ་འཛོམས་བྱས་པ་ཡིན་ན་ཡང་རེད། འཆལ་གཏམ་གྱི་སྐད་ཆ་དོན་མེད་ཀྱི་སྐད་ཆ་ལ་ངས་དེ་ངས་བཤད་ཀྱི་མེད། འདི་གིས་སོ་སོ་ལ་ང་རྒྱལ་སྐྱེ། ཕྲག་དོག་སྐྱེ། འགྲན་སེམས་སྐྱེ། ད་དུང་སྡུག་ཏུ་ཕྱིན་པ་ཡིན་ན་ད་ནི་ཞེ་སྡང་སྐྱེ། དེ་ལས་སྡུག་ཏུ་ཕྱིན་པ་ཡིན་ན་ཁོང་ཁྲོ་སྐྱེ། ཕར་ཚུར་རྒྱག་རེས་ཤོར་ཡ་དེ་འདྲ་ཞིག་ལས་ཀ་བྱེད་ཀྱི་འདུག་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལབ་མཁན་གྱི་ད་ཚིག་དེ་ལས་ཀ་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་དགོངས་པ་བཞེས་ན། ཕར་ཚུར་ག་པར་ཕྱིན་པ་ཡིན་ན་ཡང་མོ་ཊ་ནང་ལ་ཡིན་ན་ཡང་རེད། རེལ་ནང་ལ་ཡིན་པ་ཡིན་ན་ཡང་རེད། ཕྱག་ལས་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ག་དུས་ཡིན་ན་ད་ཆོས་དང་མཐུན་པ། ཆོས་མ་ཡིན་པ་ད་འགྲོ་མ་བཅུག་ཡས་དེ་ཐབས་ཤེས་ཤིག་ཡིན་ད་བསམ་བློ་བཏང་། གཅིག་བྱས་ན་ང་རང་ཚོ་བསམ་བློ་འདི་ཡང་ཕྱི་ལོགས་ལ་འགྲོ་ཚར་ཡོད་རེད། འདི་ཕྱིན་པ་ཡིན་ན་བསམ་བློ་འདི་ཚོ་ག་ལེ་ཕྱི་ལོགས་ལ་ཕྱིན་ཚར་བའི་རྗེས་ལ་རྣམ་རྟོག་མང་པོ་ཞིག་སླེབས་ཀྱི་རེད། རྣམ་རྟོག་ལ་མཐའ་མེད་པ་ཡིན་ཙང་རྣམ་རྟོག་ལ་རྫོགས་ཡ་ཁྱོན་ནས་མེད་པ་ཡིན་ཙང་རྣམ་རྟོག་འདི་གིས་ང་ལ་ཕན་ཐོགས་ཀྱི་མི་འདུག་བསམ་བློ་བཏང་ནས་ཡང་རྣམ་རྟོག་འདི་མེད་པ་བཟོ་ཡ་གི་ཆེད་དུ་ང་ཚོ་དབུགས་འབྱིན་རྔུབ་ཅིག་གནང་ཤོག་ཨ། སོ་སོ་ཡི་ནམ་རྒྱུན་དབུགས་ག་འདྲས་བཏང་དེ་ནང་བཞིན་བཏང་། གལ་ཆེ་ཤོས་འདི་དབུགས་ཡར་བཏང་པའི་སྐབས་ལ་ངས་དབུགས་ཡར་བཏང་གི་ཡོད། མར་གློད་པའི་སྐབས་ལ་མར་གློད་ཀྱི་ཡོད་བསམ་པའི་སེམས་ནང་ནས་གྲངས་ཀ་ཅིག་རྒྱབ་ཐུབ་ན་ཡག་པོ་ཡོད་རེད། ད་ཡིན་ད། དབུགས་ཡར་འཐེན་ན། མར་གློད། ཡར་འཐེན་མར་གློད་དེ་གྲངས་ཀ་གཅིག་བསྐྱོན་ན། ང་ཚོ་ནམ་རྒྱུན་དངུལ་གྲངས་ཀ་བརྒྱད་བརྒྱ་བརྒྱད་བརྒྱ་མི་སྐད་བརྒྱབ་ན་གྲངས་ཀ་འཁྲུག་འགྲོ་གི་འདུག་བ། འོ་འདི་དང་གཅིག་པ་རེད། ད་དབུགས་ཡར་འཐེན་ན། མར་གློད། གཅིག་བྱས། དབུགས་ཡར་འཐེན། མར་གློད། གཉིས། དབུགས་ཡར་འཐེན། མར་གློད། གསུམ། དབུགས་ཡར་འཐེན། མར་གློད། ཤི། དབུགས་ཡར་འཐེན་ན། མར་གློད། ལྔ། དབུགས་ཡར་འཐེན། མར་གློད། དྲུག། དབུགས་ཡར་འཐེན། མར་གློད། བདུན། དབུགས་ཡར་འཐེན། མར་གློད། བརྒྱད། གཉིད་ཁུག་རོགས་བྱེད་ཀྱི་འདུག་ན་ཡང་། དེ་ཚོ་མར་སིར་སིར་ན་ལག་པ་རྐང་པ་དེ་ཚོ་མར་ཕུར་ཕུར་སིར་ན། ཨ་ནི་དཔུང་པ་གཉིས་པོ་དེ་ཡར་ཏོག་ཙམ་མར་ཐོར་སེ་བཀྱག་བཞག་པ་ཡིན་ན་རླུང་འཛུལ་ཡས་ལ་ཁྱད་པར་ཡོང་གི་རེད། དབུགས་ཡར་འཐེན། མར་གློད། དགུ། དབུགས་ཡར་འཐེན། མར་གློད། 10། ནམ་རྒྱུན་ང་ཚོ་དོན་མེད་ཀྱི་མི་ལ་ཚིག་རྩུབ་དང་རྒྱག་རེས་རྒྱག་ཡའི་ཆེད་དུ་དབུགས་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད་པ། དེ་རིང་དབུགས་དངོས་གནས་ད་ཕ་མས་ཀྱིས་གནང་བཞག་པའི་གི་ད་ལུས་པོ་རྩ་ཆེན་པོ། ཨ་ནི་ལུས་པོ་རྩ་ཆེན་པོ་བདག་པོ་རྒྱག་མཁན་དེ་ཨ་ནི་སྲོག་དང་རླུང་གཉིས་ཀྱིས་བདག་པོ་རྒྱག་གི་ཡོད་པ་ཡིན་ཙང་། དེ་རིང་ང་རང་ཚོ་ད་དབུགས་བཏང་པ་དེ་ཡང་བེད་སྤྱོད་ཤུགས་ཆེན་པོ་ཅིག་བེད་སྤྱོད་ཆེན་པོ་ཅིག་བྱུང་སོང་བསམ་པའི་དགའ་བ་ཅིག་སྒོམ། ཚེ་འདི་ཡི་ལུས་པོ་སྤྲད་མཁན་ཕ་མ་གཉིས་དང་། ཨ་ནི་ཚེ་འདི་ལ་མི་ལུས་རིན་པོ་ཆེ་གནང་མཁན་གྱི་སྐྱེ་བ་སྔོན་མ་ཡི་ལས་དང་སྨོན་ལམ། དེ་ཉིད་ཀྱི་དབང་གིས་ཚེ་འདི་ལ་མི་ལུས་རིན་པོ་ཆེ་ཐོབ་པ་དེ་ཡག་པོ་ཞེ་དྲག་བྱུང་ཤག་བསམ་པའི་དགའ་བ་ཤུགས་ཆེན་པོ་ཞིག་སྐྱེས་ན། དེ་ཙམ་དུ་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་འཕྲད། སོ་སོ་དང་ལས་དང་སྨོན་ལམ་འབྲེལ་བའི་ཨ་ནི་བླ་མ་དགེ་བའི་བཤེས་གཉེན་དང་མཇལ། ག་ཚོད་ཚོད་ཀྱི་སློབ་སྦྱོང་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་། བླ་མ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་འགྲམ་ནས་ད་ང་རང་ཚོ་དབང་ལུང་མན་ངག་གསུང་ཆོས་མང་པོ་ཞུ་བ་ཞུ་རྒྱུ་བྱུང་སོང་བས། སྐལ་པ་བཟང་པོ་བྱུང་སོང་བསམ་པའི་དགའ་བ་སྐྱེས། འདི་འདྲ་བའི་ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཐོབ་པ་དེ་སྐྱེ་བ་ཐོག་མ་མེད་པ་ནས་ད་སྡིག་པའི་ལས་ཤུགས་ཆེན་པོ་དག་པའི་དབང་གིས་མི་ལུས་རིན་པོ་ཆེ་ཐོབ་པ་རེད། དེ་མི་ལུས་རིན་པོ་ཆེ་དེ་ངས་འཕྲོ་བརླག་གཏང་གི་མེད་ད་བསམ་པའི་དམ་བཅའ་ཅིག་བཞག་དེ་ཙམ་དུ་མ་ཟད་ཉི་མ་གཅིག་གི་མི་ལུས་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན། མི་ལ་གནོད་པ་སྐྱེལ་ཡ་དང་། མི་ལ་སེམས་མ་སྐྱིད་པ་བཟོ་ཡ་དང་། མི་ལ་རྒྱག་རེས་ལངས་ཡ་དང་། བཟའ་ཚང་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་མ་སྐྱིད་པ་བཟོ་ཡ་ལས་དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ད་བསམ་བློ་བཏང་། འདི་འདྲ་བྱས་པ་ཡིན་ན་ཨ་ནི་སྡིག་པ་དེ་སོ་སོས་འཁྱེར་དགོས་རེད། སྡིག་པ་བགོ་བཤའ་རྒྱག་ས་ནི་མེད། དཀའ་ངལ་བགོ་བཤའ་རྒྱག་ས་ནི་མེད། སྡིག་པ་བསགས་ན་སོ་སོས་འཁྱེར་རྒྱུ་རེད། དཀའ་ངལ་བྱུང་ན་སོ་སོས་རང་མྱོང་རྒྱུ་རེད། རང་གིས་རང་སྡུག་པོ་བཏང་གི་མེད་བསམ་བློ་བཏང་། ཚེ་འདི་ཡི་བཟའ་ཚང་ཡིན་ན་ཡང་རེད། ཕ་མ་སྤུན་མཆེད་གཉེན་ཉེ་ཆེ་གྲོགས་པོ་གྲོགས་མོ་རྒྱུ་དཔལ་འབྱོར་དེ་གནས་སྐབས་གནས་སྐབས་ཀྱི་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སེལ་ཡས་དེ་རེད་ཤག་གཏན་གྱི་དཀའ་ངལ་སེལ་ཡས་དེ་བླ་མ་དགེ་བའི་བཤེས་གཉེན་གྱིས་གསུངས་བཞག་པའི་གི་ད་གསུང་འདི་རེད་ཤག་དེ་ཡིན་ཙང་རང་གིས་རང་མགོ་སྐོར་མ་ཐེབས་པ་བྱེད་ཀྱི་ཡིན་ད་བསམ་པའི་བསམ་བློ་བཏང་ན། དེ་རིང་ཉིན་མོ་འདི་སྤུ་གུ་ལྟ་མཁན་ཡིན་པ་ཡིན་ནའི་རེད། ཟ་ཁང་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། ཁང་པ་རྒྱག་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ངས་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་དེ་འཁྱེར་ནས་ལས་ཀ་བྱེད་ཀྱི་ཡིན་ད་བསམ་བློ་བཏང་ན། ནང་ལ་ཞུ་རྟེན་བཅར་མཁན་ཡིན་པ་ཡིན་ན་ཡང་སོ་སོ་ཡིས་ག་རེ་བྱས་ཡོད་པ་ཡིན་ན་ཡང་ཆོས་དང་མཐུན་པ་སྒང་ལ་འགྲོ་ཐུབ་པའི་གི་འབད་རྩོལ་བྱེད་ཀྱི་ཡིན་བསམ་བློ་བཏང་ན། ལུགས་འདི་དྲང་པོ་ཞུ་ན། ཡང་ང་ཚོ་དབུགས་འབྱིན་རྔུབ་ཐེངས་མ་10་ཡིན་ད། དབུགས་ཡར་འཐེན། མར་གློད། གཅིག་དབུགས་ཡར་འཐེན། མ་ལོད། གཉིས། དབུ་ཡར་འཐེན། མ་ལོད། གསུམ། དབུ་ཡར་འཐེན། མ་ལོད། བཞི། དབུ་ཡར་འཐེན་ན། མ་ལོད། ལྔ། དབུ་ནམ་རྒྱུན་དབུ་རང་དེ་ག་འདྲས་བཏང་གི་ཡོད། ད་ག་རང་རང་བབས་སུ་བཞག་ན། དབུ་ཡར་འཐེན་ལ་ཡང་ཤུགས་ཆེན་པོ་འཐེན། མར་ལོད་དེ་ཤུགས་ཆེན་པོ་ལོད་ཡ་དེ་འདྲ་མེད་པ་བྱས། ནམ་རྒྱུན་དབུ་ག་འདྲས་བཏང་གི་འདུག་དེ་ལ་གྲངས་ཀ་རྒྱག་ཡ་རེད། དབུ་ཡར་འཐེན། མར་ལོད། དྲུག་དབུ་ཡར་འཐེན། མར་ལོད། བདུན། དབུ་ཡར་འཐེན། མར་ལོད། བརྒྱད། དབུ་ཡར་འཐེན། མར་ལོད། དགུ། དབུ་ཡར་འཐེན། མར་ལོད། 10། སྐུ་གཟུགས་འདི་ལྷོད་ལྷོད་བྱས་ནས་ཚ་ག་ཚ་གི་མེད་པ། སེམས་དེ་ལྷོད་ལྷོད་བཞག་ན། སེམས་ནང་ལ་དཀའ་ངལ་ཡོད་པ་ཡིན་ན་ནི་སེམས་ལྷོད་ལྷོད་ཡོང་གི་མ་རེད། དཀའ་ངལ་འདི་མང་ཆེ་བ་སོ་སོ་གི་སེམས་ཀྱིས་བཟོ་གི་རེད། དེ་ཡིན་ན་ནི་སེམས་ཀྱི་རྣམ་རྟོག་འདི་མང་པོ་སླེབས་པ་ཡིན་པ་ཡིན་ན། སེམས་ནང་ལ་དཀའ་ངལ་ཤུགས་ཆེར་ཆེར་ཆེར་འགྲོ་གི་རེད། དེ་འདྲ་སོང་ཙང་སེམས་ལ་དཀའ་ངལ་མ་ཡོང་ཡ་དང་། སེམས་ལྷོད་ལྷོད་བསྡད་ཡའི་ཆེད་དུ། སྔོན་མ་ག་རེ་བྱུང་ན་བྱུང་བྱུང་ཚར་བ་རེད། རེད་བ། མ་འོངས་པ་ག་རེ་ཡོང་གི་ཡོད་པ་ཡིན་ན་ཡོང་གི་རེད། གལ་ཆེ་ཤོས་དེ་ད་ལྟ་ད་ལྟ་ཉིད་དུ་ངའི་སེམས་དེ་འཁྲུག་བཅུག་གི་མེད་ད་བསམ་བློ་བཏང་ན། འཁྲུག་མ་བཅུག་ཡས་དེ་གཙོ་བོ་སོ་སོ་རང་ལ་རག་ལས་བསྡད་ཡོད་རེད། གཉིས་པ་དེ་ལ་ད་རྐྱེན་དེ་ནི་ང་རང་ཚོ་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཁྱེད་རང་ཚོ་སེམས་འཁྲུག་པ་དང་ཁོང་ཁྲོ་ཟ་བ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ངའི་གདོང་པ་དྲན་ཤོག་ཨ་གསུངས་པ་ནང་བཞིན། སོ་སོ་གི་མདུན་དེ་ལ། ཨ་ནི་སོ་སོ་ལ་འབྲེལ་བ་ཡོད་མཁན་གྱི་བླ་མ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་གཉིས་པོ་དེ་ཡག་པོ་ཅིག་གསལ་བཏབ་ན། གསལ་བཏབ་ཟེར་ན་ཡག་པོ་ཅིག་ངོ་སྤྲོད་གནང་། ར་འཕྲོད་པ་གནང་། སོ་སོ་ལ་ལས་དང་སྨོན་ལམ་འབྲེལ་བའི་བླ་མ་སུ་ཡིན་པ་ཡིན་ན་ཡང་། སོ་སོ་གི་མདུན་ལ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས་ན། དེ་དང་མཉམ་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྲ་ལམ་མེ་བཞུགས་ཡོད་དགོངས་པ་བཞེས། དེ་རིང་གི་ཉིན་མོ་འདི་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་དུ། སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི། ཨ་ནི་དགེ་བའི་ཆོས་དང་མཐུན་པ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་ལ་བརྟེན་ནས། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་ཚང་མ་ཐུགས་དགྱེས་པ། སྐུ་ཚེ་ཞབས་པད་བརྟན་པ། ཕ་མེས་ཀྱི་དྲིན་ལན་འཇལ་ཐུབ་པ། ཚེ་འདི་ལ་མི་ལུས་ཐོབ་པ་དེ་ཡང་ཐོབ་གོ་ཆོད་པ། ཉི་མ་གཅིག་གི་མི་ཚེ་སྐྱེལ་སྟངས་དེ་ཡང་དོན་དང་ལྡན་པའི་སྒོ་ནས་སྐྱེལ་ཐུབ་པ། དེ་འདྲ་བྱུང་སོང་བསམ་ནས་དགའ་བ་སྒོམ། དེ་རིང་གི་ཉིན་མོ་འདི་ལ་ད་དགོང་དག་མ་ཉལ་བར་དུ་སེམས་ནང་ལ་དཀའ་ངལ་ཡོང་གི་རེད། མཚམས་མཚམས་ལ་སྐྱིད་པ་ཡོང་གི་རེད། སྡུག་པོ་བྱུང་ན་ཡང་། སྐྱིད་པོ་བྱུང་ན་ཡང་ཚང་མ་ད་ངས་ཆོས་ཀྱི་ལམ་དུ་ཁྲིད་ཐུབ་པའི་གི་ཐབས་ཤེས་ཤིག་ཡིན་ད་བསམ་བློ་བཏང་ན། དེ་འདྲའི་ཅིག་གི་དྲན་པའི་ཐོག་ནས། ང་ཚོ་སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བསམ་པའི་དགོངས་པ་ཅིག་བཞེས། དཀའ་ངལ་ག་རེ་བྱུང་བ་ཡིན་ན་སྡུག་བསྔལ་ག་རེ་བྱུང་བ་ཡིན་པ་ཡིན་ན་ཡང་། དེ་ཚང་མ་ང་ལ་སྨིན་པར་ཤོག་འཛམ་བུ་གླིང་གི་དཀའ་ངལ་ག་རེ་བྱུང་བ་ཡིན་པ་ཡིན་ན་ཡང་། སྡུག་བསྔལ་གྱི་རྒྱ་མཚོ་ནང་བཞིན་སྐམ་པར་ཤོག་ཟེར་ནས་བསམ་བློ་བཏང་། ལུས་ཀྱི་སྐྱིད་པོ་བྱུང་ན་ཡང་རེད། ངག་གི་སྐྱིད་པོ་སྐད་ཆ་བཤད་ནས་སྐྱིད་པོ་བྱུང་བ་ཡིན་ན་ཡང་རེད། ཨ་ནི་བསམ་བློ་བཏང་ནས་སྐྱིད་པོ་བྱུང་ན་ཡང་རེད། དེ་དགེ་བ་ཚང་མ་ཨ་ནི་སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་པོ་བྱུང་ན་སྐྱིད་པོ་བྱུང་ཡས་ཀྱི་ད་བདེ་བ་ཅིག་ཡོད་རེད། ཚོར་བ་ཅིག་ཡོད་རེད། དེ་ཚང་མ་ཨ་ནི་ཕན་བདེས་ནམ་མཁའ་གང་བར་ཤོག་སེམས་ཅན་ཐམས་ཅད་ལ་ཕན་པ་དང་། སེམས་ཅན་ཐམས་ཅད་ལ་སྐྱིད་པ་ཡོང་ཡས་བདེ་བ་ཡོང་ཡས། འཛམ་བུ་གླིང་འདི་ལ་ཕན་པ་དང་བདེ་བ་གིས་གང་བར་ཤོག་བསམ་བློ་བཏང་ན། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་གསུངས་པ་ནང་བཞིན། དུས་དང་གནས་སྐབས་ག་འདྲ་ལ་བྱུང་བ་ཡིན་ན་ཡང་། ངའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ཨ་ནི་ཆོས་དང་མི་མཐུན་པ་འདི་ངས་མ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ད་བསམ་པའི་ཡག་པོ་ཅིག་ཁས་ལེན་དམ་བཅའ་བཞག་ན། མི་ལ་གནོད་པའི་ལས་ཀ་ལ་ངས་དེ་བྱེད་ཀྱི་མེད་བསམ་བློ་བཏང་ན། མི་ལ་ཁོང་ཁྲོ་ལངས་ཀྱི་མེད། མི་ལ་ང་རྒྱལ་སྐྱེ་ཡི་སྐད་ཆ་བཤད་ཀྱི་མེད། ཕྲག་དོག་སླེབས་ཡི་སྐད་ཆ་བཤད་ཀྱི་མེད། འགྲན་སེམས་སླེབས་ཡི་སྐད་ཆ་བཤད་ཀྱི་མེད། འདི་གིས་རང་མ་སྐྱིད་པ་གཞན་མ་སྐྱིད་པ། རང་སྡིག་པ་བསགས། གཞན་མ་སྐྱིད་པ་བཟོས། རང་གཞན་གཉིས་ཀ་ཕུང་གི་འདུག་བསམ་བློ་བཏང་། རང་གཞན་གཉིས་ཕུང་རྒྱས་པའི་སྙིང་རྗེ་ཡོད་གསུངས་པ་ནང་བཞིན། གནས་སྐབས་ཐོབ་དང་གོ་ས་དང་མིང་དང་གཏམ་དང་ཐོབ་དགོས་ཀྱི་རེད་དེ། སྐྱེ་བ་ཕྱི་མ་ཐོབ་དང་གོ་ས་དང་མིང་དང་གཏམ་དེ་ཡིས་ང་ངན་སོང་ནང་ལ་མི་འགྲོ་བ་ནི་བཟོ་ཐུབ་ཀྱི་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ནི་བཟོ་ཐུབ་ཀྱི་མི་འདུག་འདི་གནས་སྐབས་ཀྱི་གཏམ་དང་སྙན་གྲགས་རང་རེད་ཤག་ད་མདོར་ན་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་དེ་བྱེད་ཀྱི་ཡིན་བསམ་བློ་བཏང་ན། སྤྱི་པའི་གི་ལས་ཀ་བྱེད་པ་ཡིན་པ་ཡིན་ན་ཡང་མི་བསྟོད་ར་བཏང་ན་ཡང་རེད། མ་བཏང་ན་ཡང་རེད། ང་རང་གི་བསམ་པ་རྣམ་དག་ནས་བྱེད་ཀྱི་ཡིན་བསམ་པའི་འོ་དེ་འདྲས་ཅིག་བྱས། ནང་མི་ནང་ལོགས་ལས་ཀ་བྱེད་པ་ཡིན་པ་ཡིན་ན་ཡང་ང་རང་གི་ལས་འགན་ཡིན་བསམ་བློ་བཏང་ན། ག་དུས་ཡིན་ནའི་ངས་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་མ་བཏང་པ་བྱས། འདི་སོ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 ་ལ་དཀའ་ངལ་ཡོང་གི་རེད། ནང་ནས་ད་ལས་ཀ་ལ་ཐོན་འགྲོ་གི་ཡོད་པ་ཡིན་ན་ཡང་ད་འདི་ངའི་ལས་འགན་ཡིན། ང་མི་ལུས་ཤིག་ཐོབ། ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ནང་སླེབས། བོད་པའི་ཡིན་མིང་ཅིག་གིས། ཨ་ནི་ངས་ཡ་རབས་སྤྱོད་བཟང་དང་མཐུན་པ་མ་བྱས་ན་འགྲིག་གི་མི་འདུག་ངས་མི་གཅིག་གིས་ད་ང་རང་ཚོ་ནང་པའི་གི་ཞབས་འདྲེན། བོད་པའི་གི་ཞབས་འདྲེན། རྒྱལ་བ་རིན་པོ་ཆེའི་མཚན་མར་འཁྲུ་ཡ་བྱེད་ཀྱི་འདུག་དེ་ནི་ང་རང་གི་ལས་འགན་ཡིན་ད་བསམ་པས། དེ་འདྲའི་ལས་ཀ་དེ་དུས་ནམ་ཡང་བྱེད་ཀྱི་མེད་བསམ་བློ་བཏང་ན། ལས་ཀ་བྱེད་ས་ཀྱི་སྦྱིན་བདག་དེ་ལ་ཕན་ཐོགས་ཡོང་ཡ། ལས་ཀ་བྱེད་མཁན་གྱི་རོགས་པ་དེ་ཚོ་ལ་ཕན་ཐོགས་ཡོང་ཡ་ལས་ཀ་མ་གཏོགས་ངས་གཞན་དག་དུས་ནམ་ཡང་བྱེད་ཀྱི་མེད་བསམ་པའི་དགའ་བ་སྒོམ་ན། ཁས་ལེན་དམ་བཅའ་བཞག་ན། ང་ཚོ་ཆུ་ཚོད་ཕྱེད་ཀ་རིང་ལ་ནི་དགེ་བ་ལུས་ངག་ཡིད་གསུམ་གྱི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། ལུས་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་བསྡད་པ་ཡིན་ཙང་ལུས་ཀྱི་དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། ངག་གི་ཐོག་ནས་ནི་ང་ཚོ་ཆོས་དང་མཐུན་པའི་གི་ལས་ཀ་བྱེད་ཀྱི་ཡིན་བསམ་ནས་ང་རང་ཚོ་ཅིག་བསམ་བློ་ཞིག་བཏང་ཡོད་རེད། དེ་ངག་གི་དགེ་བ་བྱས། སོ་སོ་གིས་འདི་ལག་ལེན་བསྟར་གྱི་ཡིན་ཟེར་ནས་དམ་བཅའ་ཞིག་བཞག་ཡོད་པ་ཡིན་ཙང་། ཡིད་ཀྱི་དགེ་བ་བསགས་ཡོད་རེད། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་དཔག་ཏུ་མེད་པ་བསགས་པ་དེ་ཉིད། ཨ་ནི་ངས་གཙོ་བོ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་འཛིན་པའི་བླ་མ་དགེ་བའི་བཤེས་གཉེན་སྐུ་ཚེ་ཞབས་པད་བརྟན་པ། འཛམ་གླིང་འདི་ལ་ནད་མུག་འཁྲུག་རྩོད་དམག་དང་རྒྱག་རེས་འདི་འདྲ་མི་ཡོང་བ། རེད་བ། སོ་སོ་གི་ད་ཅིག་ལུང་པ་འདི་འདྲ་ལ་ནད་མུག་འཁྲུག་རྩོད་མི་འབྱུང་བ། ནང་མི་ནང་ལོགས་ལ་དཀའ་ངལ་འདི་འདྲ་མི་འབྱུང་བ། རྒྱག་རེས་འདི་འདྲ་མ་ཡོང་བ། རེད་བ། མདོར་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་གཅིག་པ་རེད། རེད་བ། འདི་ཚོ་ཚང་མ་ད་བདེ་བ་ཡོང་ཡའི་རྒྱུ་དང་སྡུག་བསྔལ་བྲལ་བའི་གི་ད་རྐྱེན་དུ་འགྲོ་བར་ཤོག་ཟེར་ནས་བསྔོ་བ་ཅིག་གནང་ཤོག་རང་དགའ་བ་སྒོམ། གཞན་ལ་རྗེས་སུ་ཡི་རང་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་ཡ། ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་ལྷན་རྒྱས།